དགེ་སྡིག་གི་བླང་དོར། ལས་འབྲས་ལ་བསམ་བློ་གཏོང་དགོས་རེད་བ། ལས་འབྲས་ལ་བསམ་བློ་གཏོང་། དེ་དག་ནི་སྡུག་བསྔལ་གང་བྱུང་བ་དང་། ལུས་དང་སེམས་སྡུག་བསྔལ་གང་བྱུང་བ་དེ་རང་རྒྱུ་མི་དགེ་བའི་ལས་ཀྱི་འབྲས་བུ། གནས་ཚུལ་དེ་དེ་ནི་བདེན་པ། གནས་ཚུལ་བདེན་པ་མི་བསླུ་བ། ཡིན་ཙང་ཨ་ནི་ལས་རྒྱུ་འབྲས་ལ་ཡིད་ཆེས་ཀྱི་དད་པ་བྱེད། དེ་འདྲའི་གི་དེ་ནས་ལས་ངེས་པ། ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ་ཟེར། དེ་འདྲའི་གི་བསམ་བློ་གཏོང་ཡ་དེ་ཧ་ཅང་གལ་ཆེ་བ་རེད། གལ་དེ་ལ་དམིགས་བསལ་གི་དེ་ནི་ད་བཀའ་དྲིན་ཆེན་པོ་རེད་བསམ། ཡག་པོ་རེད་བསམ། དེ་ཚོ་ལ་བསམ་བློ་གཏོང་ནས་དེ་ནི་ཨ་ཡ། དེ་འདྲའི་གི་དེ་འདྲའི་བསམ་བློ་གཏོང་ཡ། དེ་འདྲ་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་དེ་ང་ཚོ་ཉམས་ལེན་བྱེད་དགོས་རེད། ཉེ་རིང་ཆགས་སྡང་དང་བྲལ་ད་ཡིན་ན་ཡང་སྔོན་མ་ང་ཚོ་ཨ་ནི་ལམ་རིམ་ཆེན་མོ་དང་ལམ་རིམ་འབྲིང་དང་དེ་ཚོ་གང་སྔོན་མ་ཞུས་ཚར་བ། ད་དེ་ཚོ་བརྗེ་པོ་བརྗེ་པོ་དེ་སོ་སོ་གང་ཐུབ་ཐུབ་བྱས་ཐོས་པ། མང་པོ་ཐོས་པ། མང་པོ་དང་མཉམ་དུ་ཐོས་པ་ཟེར། འདུལ་བ་ནང་ལ་དེ་ནས་ཐོས་པ་ཆོས་གསུམ་ལྡན་ཟེར་ཡ་ཅིག་དེ་འདྲས་གསུངས་ཡོད་རེད་བ། དེ་ནས་ཕ་ཇོ་ངག་དབང་བྱམས་པ་ཟེར་དེ། ལམ་རིམ་ཐེངས་མ་16ཞུས་པ་ཡིན། ལམ་རིམ་ཐེངས་མ་16ཞུས་ནས་དེ་ནས་ལམ་རིམ་གྱི་འགྲོ་སྟངས་འདྲ་བོ་ཤེས་སོང་ཟེར། དེ་འདྲས་གསུངས་པའི་ལོ་རྒྱུས་འདུག་དཔེར་ན་སྐྱབས་རྗེ་རིན་པོ་ཆེ་འདྲ་བོ་ཡིན་ན་དེ་ནི་ང་ལ་ལམ་རིམ་མང་པོ་གསུངས་ཡོད་རེད་བ། དེ་བློ་ཐོག་ནས་ཐོགས་པ་མེད་པ། ཐོགས་པ་མེད་པ་དེ་ཞེ་པོ་ཅིག་གསུང་གི་ཡོད་རེད་བ། ཧ་ལས་པ། དཔེ་དང་ལུང་། རྒྱུ་མཚན་རིགས་པ། ཞེ་པོ་ཅིག་གསུང་གི་ཡོད་རེད། མང་པོ་གསུང་གི་ཡོད་རེད། དེ་ང་ལ་དེ་ནི་ད་རྣམ་གྲོལ་ལམ་མཆོག་དེ་ཀློག་ཨ། ལུས་དང་སེམས་ལ་ན་ཚ་མེད་པ། བདེ་བོ་ཡོད་པའི་གནས་སྐབས་ལ་དེ་ནི་དངོས་གནས་དྲང་གནས་དཀའ་ལས་བརྒྱབ་ནས་དེ་ནི་སློབ་སྦྱོང་བྱས་ནས་ལྟ་དགོས་རེད་བ། སློབ་སྦྱོང་བྱས་ནས་ཡང་ནས་ཡང་དུ་ལྟ་ནས་དེ་ཡང་ཀུན་སློང་བཟང་པོ་ཅིག་བྱས། ཀུན་སློང་ཡག་པོ་ཅིག་བྱས། བྱང་ཆུབ་སེམས་འདྲ་བོ་དེ་མ་ཚང་བ་མེད་པ་དེ་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་གྱི་རིམ་པ་བྲིས་པ། རྒྱལ་བ་ཀུན་གྱི་བཤད་ཀྱི་སྐྱེས་བུ་བྱང་ཆུབ་ལམ་གྱི་རིམ་པ་ཟེར་ཏེ། ལམ་རིམ་གྱི་གསུང་ཆོས་སྐབས་ལ་མར་སྐྱོར་དགོས་ཀྱི་རེད། མཁྱེན་དགོས་རེད་བ། མ་འོངས་པ་ན་དེ་ནི་སངས་རྒྱས་ཀྱི་བསྟན་པ་སྤེལ་དགོས་རེད་བ། སྤེལ་དགོས་རེད། དེ་ཚོ་ཨ་ནི་ཐུགས་ལ་བཞག་ནས་དེ་ཡིན་གཅིག་མིན་གཅིག་དེ་ཨ་ཡ་ལམ་རིམ་གྱི་དེ་མགོ་དེ་དེ་ཡིན་གཅིག་མིན་གཅིག་སྐྱོར་དགོས་རེད་ཟེར་སྐྱབས་རྗེ་རིན་པོ་ཆེས་གསུངས་བསྡད་ཀྱི་འདུག་ལྟ་སོགས་ཉོན་མོངས་གཅེས་སེམས་དང་། ལོག་ཤེས་སྤངས་ཏེ་མདོ་སོགས་ཆོས་བཅུ་བསྟེན། གཉིས་པ་ནི། རྒྱལ་ཡུམ་གསུང་ཚེ་སྟོན་པས་ཉིད་བདེན་བཤམས། ཆོས་རྣམས་སངས་རྒྱས་རྣམས་ཀྱིས་བསྐུར་བ་ཡིན། དེ་ནས་སྔས་མགོ་སྤྲད་ནས་བླ་མ་གསེར་གླིང་པ་ཚུར་ཉལ་ནས་དེའི་སྔས་མགོ་དང་ཇོ་བོ་རྗེ་ཕར་ཉལ་ནས་དེའི་སྔས་མགོ་གཅིག་པ་ཟེར་ནས་སྔས་མགོ་སྤྲད་ནས། དེ་འདྲས་ཟེར་ནས་བཞུགས་སྟངས་བླ་མ་གསེར་གླིང་པ་བྱས་ནས་ཇོ་བོ་རྗེ་དེ་ནས། མཁས་གྲུབ་ཆེན་པོ། བླ་མ་དང་སངས་རྒྱས་གཉིས་ཕར་འདྲེས་པ་འདྲ་བོ། བླ་མ་ཟེར་ན་སངས་རྒྱས། སངས་རྒྱས་ཟེར་ན་བླ་མ། བླ་མ་དང་སངས་རྒྱས་འདྲེས་པ་འདྲ་བོ། བླ་མ་དང་ཡི་དམ་འདྲེས་པ་འདྲ་བོ། ཡི་དམ་རྡོ་རྗེ་འཇིགས་བྱེད་ཟེར་ན་བླ་མ། བླ་མ་ཟེར་ན་ཡི་དམ་རྡོ་རྗེ་འཇིགས་བྱེད། ངོ་བོ་དབྱེར་མེད་དུ་ལྟ་བ། དེ་ནི་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་དེ་ཤེས་ཐུབ་ཀྱི་རེད་བ། དེ་འདྲས་མེད་ན་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་ཤེས་ཐུབ་ཀྱི་མ་རེད། ལས་སླ་པོ་མ་རེད། དེ་བས་ཡང་ནས་ཡང་དུ་བསམ་བློ་དང་། ཡང་ནས་ཡང་དུ་སྒོམ། ཡང་ནས་ཡང་དུ་དྲན་པ་བྱེད། གསོལ་བ་བཏབ། ང་ཚོ་ནི་སངས་རྒྱས་ཟེར་དང་ཡི་དམ་ཟེར་དང་ཞེ་པོ་ཅིག་རྩ་ཆེ་བོ་བྱེད་ཀྱི་འདུག་བ། བླ་མ་དེ་དེ་འདྲས་རང་བྱེད་ཀྱི་མི་འདུག་བ། རང་ལ་ཆོས་འབྲེལ་ངེས་ཐོབ་པ་བླ་མ་དེ་དེ་འདྲས་རང་བྱེད་ཀྱི་མི་འདུག་བ། དེ་ནས་དེ་ལ་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་ཤེས་ཀྱི་མ་རེད། ཤེས་ཀྱི་མ་རེད། བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་ཤེས་ན་དེ་ནི་བླ་མ་དང་བས། རྣམ་གྲོལ་སྒྲུབ་པ་ལ་བླ་མ་ལས་གལ་ཆེ་བ་མེད་གསུངས་ཡང་།